དེ་རིང་གི་ཁྲིམས་འཛིན་ལས་དོན་གྱི་ནང་གསེས་ཁ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་20པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་འདི་སྙན་སྒྲོན་མ་ཞུས་ཀྱི་གོང་ལ་ཡང་ང་ལ་གསལ་བཤད་བྱེད་ཡ་ཐུང་ཐུང་ཅིག་ཡོད། འོན་ཏེ་གོ་སྐབས་གནང་རོགས་གནང་ཟེར་ནས་ཞུས་པའི་ཐོག་ནས། ད་ལྟ་ཁྲིམས་འཆར་འདི་ཀློག་ཡས་འདི་ང་རྒྱུན་ལས་ལ་མེད་པའི་སྐབས་དང་། དེ་ཡང་བང་རིམ་ལ་མཁས་པ་ཅིག་ཡིན་པ་སོང་ཙང་འདུག་བྱས་ནས་ཀློག་གི་ཡོད་ཟེར་ནས་ཞུ་ཡས་ཡིན། ཚིག་བརྗོད་རྙིང་པ་འདི་ལ་ཡ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་འཁུར་དམ་འཇོག་འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་འཁུར་དུ་མ་ཞུགས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། བསྐྱར་བཅོས་ཀྱི་ཚིག་བརྗོད་འདི་ནང་ལ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་འཁུར་དམ་འཇོག་འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་འཁུར་དུ་མ་ཞུགས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། ཁྲིམས་ཞིབ་པ་ཆེ་བ་མེད་ཚེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མ་ཎི་བཀའ་འབུམ་མདུན། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ལས་འཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་གི་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་ཁྲིམས་འཆར་འདི་ཚུད་པ་ཡིན། བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བཅའ་ཁྲིམས་འདྲ་བོ་ཡིན་ན་ཕྱག་སྦྲེལ་སྤྱི་འཐུས་ད། བརྗོད་པ་དང་པོའི་ཐོག་ལ་སོང་། འོ་དེ་ཡིན་ཙང་དེ་མ་ཎི་བཀའ་འབུམ་དེ་ག་རེ་བྱས་ནས་བཞག་རེད། དེ་ཧོབ་དེ་ཀ་མ་ཎི་བཀའ་འབུམ་བལྟ་འོང་དུས་ཙམ་པ་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་གི་ཆོས་བརྒྱུད་མ་འདྲ་བའི་མང་པོ་ཅིག་ཡོད་རེད། ད་མ་ཎི་བཀའ་འབུམ་ལབ་འོང་དུས་ཙམ་པ་ཡང་དེ་ན་ཏག་ཏག་ཅིག་མཐུན་གྱི་མེད་འགྲོ་འདྲ་བོ་ཅིག་ཁྱད་མཚར་ཅིག་སླེབས་ཀྱི་འདུག་དེ་བྱས་ནས་བཅའ་ཁྲིམས་མ་བཞག་ནས་མ་ཎི་བཀའ་འབུམ་ག་རེ་བྱས་ནས་བཞག་རེད། དེ་འདྲ་བའི་གི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་ག་འདྲས་ཅིག་ལ་ད་ཁ་ཕྱོགས་ཆེ་ཆུང་གི་རྣམ་པ་ཡོང་སྲིད་པ་རེད། དེ་འདྲས་ཀྱི་ཐག་ཆོད་པོ་ཞིག་ག་འདྲས་ཡོང་གི་རེད་པས། དེ་ནས་དེ་ག་བ་ལ་ཡ་གནང་སྲིད་པ་རེད་པས་ཟེར་ཆོག་ར། དམ་བཅའ་བཞག་ས་དེ་ད་སྐུ་པར་དེ་ག་བ་ནས་ག་བ་ལ་འཁྱེར་འགྲོ་གི་རེད། དེ་ས་ཆ་དེ་དེ་ལ་རེད་ཟེར་ད་དོགས་པ་དེ་རྡ་རམ་ས་ལ་ཡིན་པ་དེ་ང་རང་གི་ངོས་འཛིན་ཡོད། ཡིན་ན་ལ་ཡང་རྡ་རམ་ས་ལའི་ནང་ལོགས་ནས་ག་བ་ལ་རེད་པས་ཟེར་དེ་ཡོང་སྲིད་པ་རེད་པ། དེ་གཅིག་བྱས། དེ་ནས་དོགས་པ་གཉིས་པ་དེ། ནམ་རྒྱུན་ང་ཚོ་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ལ་དམ་བཅའ་ཕུལ་བའི་སྐབས་ལ་དང་དམ་བཅའ་ཕུལ་བའི་གནས་སྟངས་ལ་དེ་འདྲས་ཅིག་གསུང་མཁན་ཡོང་གི་འདུག་ད་ཅིག་ཅིག་སྐྱོར་འདི་བ་ནས་མ་སྐྱོར་མཁན་དེ་མེད་པ་དེ་གསལ་པོ་རེད་པ། སྐུ་པར་གྱི་དེ་སྐྱོན་ཡས་ཀྱི་ལམ་ཁ་དེ་ཡོད་མ་རེད་པ། དེ་མེད་དུས་ཙམ་པ་ག་འདྲས་བྱེད་ཀྱི་རེད་པས། ཨ་ནི་གལ་སྲིད་ད་དེ་བསམ་བློ་སྡུག་ས་ནས་བཏང་ཡིན་རེད་པ། གལ་སྲིད་ཟེར་དེ་འདྲས་ད་ང་ཚོ་ཏོག་དབྱིབས་ན་ཚ་དེ་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ནས་བར་སྐབས་ཅིག་ལ་འགྲོ་ཡས་ཀྱི་དཀའ་ངལ་ཞེ་པོ་འཕྲད་རེད་པ། བཟོ་མེད་བཅོས་མེད་པའི་གནས་སྟངས་ཅིག་ལ་ཡ་ཨ་ནི་དམ་བཅའ་ཕུལ་དགོས་འཁེལ་བ་ཡིན་ན། ཨ་ནི་དཔལ་ལྡན་ཚོགས་གཙོ་ཨོན་ལའིན་བྱས་ནས་བྱས་པ་ཡིན་ནའི་སྐུ་མདུན་སྐུ་པར་དེ་ཡོད་པ་རེད་པ། དེ་འདྲ་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་པས་ཟེར་གི་ད་ང་རང་གི་དེ་ཡིན་ད། རྣམ་རྟོག་བཟོ་དང་དོགས་པ་བཟོ་ཞིག་ཡིན། དེ་ཚོ་གསལ་པོ་ཆགས་པའི་རེ་བ་ཡོད། ཐུགས་རྗེ་གནང་། གནས་ཚུལ་འདིའི་ཐོག་ལ་ད་གྲོས་ཚོགས་ནང་ལ་གླེང་སློང་བྱུང་བ་རེད། མང་ཚོགས་ནང་ལོགས་ལ་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་འདི་ཞུ་ཡོད། ད་དོན་དག་ད་ལྟའི་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་སྤྱི་བཏང་གི་འགྲིག་གི་ཡོད་པའི་གནས་སྟངས་ཅིག་ལ་ལྟ་གི་ཡོད། ད་ཡིན་ནའི་དེ་གོ་བ་ལེན་ཕྱོགས་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གཙང་མ་བཟོ་ཡས་དེ་ལས་འགན་དེ་གྲོས་ཚོགས་ཀྱི་ཡིན་པས་སོང་ཙང་། ཨ་ནི་ད་རིང་གི་བཅའ་ཁྲིམས་བསྐྱར་བཅོས་དེ་འདྲ་ཅིག་ཕེབས་པ་དེ་གི་ད་གང་ལྟར་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི། ང་ཚོ་དེ་གྲོས་ཚོགས་ནང་ལོགས་ལ་དགོངས་ཚུལ་མི་མཐུན་པ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། སྤྱི་ཚོགས་གཞན་པ་ཡིན་པ་ཡིན་ནའི་ཚང་མ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་མཐུན་པ་འདྲ་བོ་ཅིག་བཟོ་ཡ་དང་ཚང་མ་ལོ་ང་ཚོ་བཟང་ཕྱོགས་ཁ་ཕྱོགས་ཅིག་ལ་ཡར་འགྲོ་ཡ་གི་ཆེད་དུ། ཨ་ནི་བཀའ་ཤག་གི་ངོས་ནས་འོས་བླུག་ཡ་གི་ཐོབ་ཐང་ད་ཡོད་མ་རེད་དེ། ད་ལྟ་བཀའ་ཤག་གི་བཅའ་ཁྲིམས་བསྐྱར་བཅོས་དེ་དང་ཨ་ནི་ཁྲིམས་ཞིབ་ཁང་གི་བཅའ་ཁ་ས་སྤྱི་འཐུས་རྒྱུན་ལས་ཀྱི་བཅའ་ཁྲིམས་བསྐྱར་བཅོས་དེ་གཉིས་ཀ་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། ད་ལྟ་བརྗོད་པ་དང་པོའི་ཐོག་ནས་ཞུ་ཡ་གཅིག་དེ་ག་རེ་ཟེར་ན། ད་ལྟ་དེ་བཞུགས་ཁྲི་དང་མ་ཎི་བཀའ་འབུམ་དེ་ག་རེ་གནང་གི་ཡིན་ན་ཁྱད་པར་གང་ཡང་མི་འདུག་མ་ཎི་བཀའ་འབུམ་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པ་ཚང་མ་ལ་ཚུད་ཀྱི་ཡོད་པ་ཡིན་ན། ཚང་མ་ལ་ཡ་ག་ས་ཁྱབ་ཀྱི་ཡོད་པ་ཡིན་ན། ཨ་ནི་དེ་གི་ཁྱད་པར་གང་ཡང་མི་འདུག་ཟེར་ནས་དེ་ཞུ་གི་ཡོད། ཡིན་པ་ཡིན་ནའི། དོགས་འདྲི་དེ་ག་རེ་སླེབས་ཀྱི་འདུག་ཟེར་ན། ད་ལྟ་འདི་བཟོ་བའི་སྐབས་ལ་ད་ཁྲིམས་ཞིབ་པ་ལས་ཚབ་ཟེར་ཡ་ཚིག་དེ་ད་ལྟ་བཅའ་ཁྲིམས་ནས་ད་ལྟ་འདི་ནས་63གྱི་གསུམ་པ་འདི་ནས་མར་ཐོན་འགྲོ་གི་ཡོད་རེད། ད་63གྱི་དྲུག་པའི་དེ་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ དེའི་ཕྱོགས་བསྐྱོད་དང་གུང་སེང་དེ་འདྲའི་དུས་ཐུང་གི་དེ་འདྲའི་ཕེབས་པའི་སྐབས་ལ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་མེད་དེ་འདྲ་ཡོད་རེད། ད་འདི་ཁྲིམས་ཞིབ་ཁང་རང་གི་ནང་ལོགས་ལ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཡོད་པའི་སྐབས་ལ་ཁྲིམས་ཞིབ་པ་ཆེ་བ་གིས་འཛིན་སྐྱོང་གི་ཕྱག་ལས་ཆ་ཚང་གནང་གི་ཡོད་རེད། ཁྲིམས་ཞིབ་པ་གཞན་གཉིས་ལ་ཡང་འཛིན་སྐྱོང་གི་འགན་དབང་དེ་ཡོད་མ་རེད། ད་དེ་མ་འོངས་པ་དེའི་གནས་སྟངས་དེ་ཁྲིམས་ཞིབ་པའི་ལས་ཚབ་ཟེར་ཡ་དེའི་ཆ་རྐྱེན་དེ་བཅའ་ཁྲིམས་ཀྱི་དོན་ཚན་67གྱི་འོག་ནས་བཟོ་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། ཡིན་ནའི་བཅའ་ཁྲིམས་ཀྱི་དོན་ཚན་67གྱི་ནང་ལོགས་ལ་ཡང་ཁྲིམས་ཞིབ་པ་ལས་ཚབ་ཟེར་ཡ་དེ་གི་ཚིག་གཅིག་ཀྱང་ཡོད་མ་རེད། ད་ལྟ་ཡོད་བསྡད་པ་དེ་ནང་ལོགས་ལ། དེ་ཡིན་དུས་དེའི་གི་ཆ་རྐྱེན་དེ་ལས་དགོངས་པ་བཞེས་དགོས་ཡ་གཅིག་གང་ཟེར་ན། ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ཚོ་གི་ཏག་ཏག་ཅིག་འགྲོ་དགོས་ཡོད་དུས་འདིའི་སྐོར་ལ་ཡང་དགོངས་པ་བཞེས་ཡོད་ན་མེད་ན། ཁྲིམས་ཞིབ་པ་ལས་ཚབ་ཀྱི་ལས་དོན་བྱེད་ཕྱོགས་འདི་ལ་ཡང་ཞིབ་ཕྲ་ཅིག་གཟིགས་ཡ་བྱུང་ཡོད་ན་མེད་ན་འདི་བཀའ་འདྲི་ཞུ་དགོས་བསམ་སོང་། 63པའི་ནང་གསེས་གསུམ་པ་དེ་མ་གཏོགས་གཞན་དག་ཚང་མ་ལོ་གཅིག་པ་རེད། བྱས་ཙང་དམིགས་བསལ་བཀའ་འདྲི་ཞུ་ཡས་གང་མི་འདུག 63པའི་གི་ནང་གསེས་གསུམ་པ་འདི་ནང་ལ་ལས་ཚབ་ཟེར་དེ་ཡོད་རེད། ལས་ཚབ་ཟེར་དེ་ཡོད་རེད། བྱས་ཙང་ད་ལྟའི་ཐོག་ལ་ཡ་འདི་ང་ཚོ་འདི་བསྣམས་དུས་ཙམ་པ་ད་ཡོད་ཀྱི་ཁྲིམས་ཞིབ་པ་གཞན་གཉིས་ནང་ནས་གཅིག་ལས་ཚབ་རེད། ལས་ཚབ་འདི་ལ་ཡ་ངོས་ལེན་མེད་པ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་དེ་ངས་དྲིས་པ་ཡིན། ཨ་ནི་འདི་གཞན་གཅིག་ཁྲིམས་ཞིབ་པ་འདིའི་གནས་སྟངས་དེ་ག་རེ་ཆགས་ཀྱི་རེད། འདི་གཏན་འབེབས་བྱས་ཚར་བའི་གཞུག་ལ། འདིའི་ལན་དེ་སུས་སྐྱོན་གྱི་རེད་ཞེས་ཞུ་ཡས་གཅིག་འདི་ཡིན། དེ་ནས་མ་ཎི་བཀའ་འབུམ་དང་སྐུ་མདུན་སྐུ་པར་བཅའ་ཁྲིམས་ལ་ཡ་དམ་བཅའ་ཕུལ་ཡས་འདི། ད་ལྟ་བར་དུ་ང་ཚོ་དམ་བཅའ་ཕུལ་ས་འདི་གའི་ཚང་མ་ལོ། འདིའི་ནང་ལ་ཡ་བཅའ་ཁྲིམས་དགོངས་དོན་བྱས་བྱས་ཁྲིམས་ཞིབ་ཁང་གིས་གོ་སྒྲིག་བྱས་བྱས་ཕུལ་གྱི་ཡོད་རེད། མཇུག་མ་འདི་བྱས་པ་ཡིན་ན། འདི་ཕུལ་ས་འདི་ག་པར་ཆགས་ཀྱི་རེད། འདིའི་ཐོག་ལ་ཡ་གསལ་བཤད་སུས་སྐྱོན་གྱི་རེད་ཟེར་བྱས་འདི་བཀའ་འདྲི་ཞུ་ཡས་དེ་འདྲ་ཟིག་ཡིན། ཁྲིམས་ཞིབ་པ་ཆེ་བ་མེད་ཚེ། ད་ལྟ་ང་ཚོ་ད་དཀའ་ངལ་དང་རྙོག་དྲ་ཐུག་བསྡད་ས་འགག་རྩ་དེ་རེད་བ། ད་ཁྲིམས་ཞིབ་པ་ཡོད་ནའང་ཡོད་གོ་མ་ཆོད་པ་མང་པོ་ཡོད་རེད་བ། ཡོད་ན་ཡོད་གོ་མ་ཆོད་པ་མང་པོ་ཡོད་དུས་ཁྲིམས་ཞིབ་པ་ཆེ་བ་མེད་ཚེ་ཡོད་ན་ཡང་དེ་ག་རེ་རེད། དེ་ཁྲིམས་ཞིབ་པ་དེ་རྩ་ནས་བླུག་དགོས་ཡ་མི་འདུག་དེའི་ནང་ལ་ཡ། ཁྲིམས་ཞིབ་པ་ཟེར་ད་ང་ཚོ་ག་རེ་སྐུ་པར་དང་དེ་ཚོ་གི་བར་དམ་བཅའ་ཕུལ་ཡ་དང་དེ་ཚོ་ལ་ཁྲིམས་ཞིབ་པའི་གི་དཀའ་ངལ་དང་གནད་འགག་དེ་ལ་ཐུག་བྱས་ནས་ང་ཚོས་གི་དེ་བྱེད་དུས། བརྗོད་པ་དང་པོའི་ཐོག་ལ་གསུངས་གནང་རེད། བརྗོད་པ་དང་པོ། འགྲོ་གི་མི་འདུག་ངས་དོགས་འདྲི། དེ་ཡིན་དུས་དེའི་ཐོག་ལ་ནི་དཀའ་ངལ་འཕྲད་གི་མ་རེད་པས་དོགས་འདྲི། སྤྱི་བཏང་མི་མང་གིས་ད་སྔོན་བརྗོད་ཞུས་སོང་རེད། ད་ཁོང་སྲིད་སྐྱོང་གསུངས་པ་ནང་བཞིན་ང་ཚོ་དཀའ་ངལ་སེལ་དགོས་ཀྱི་ཡོད་རེད། བྱས་ཙང་དཀའ་ངལ་སེལ་ལ་ཡ་ད་ལྟ་འདི་ཐབས་ལམ་ནང་བཞིན་གྱི་ཐབས་ལམ་ཁོ་རང་ཞན་པ་འདུག་བསམ་གྱི་འདུག་གང་ཟེར་རྒྱུ་མཚན་ག་རེ་ཟེར་ན། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟའི་གི་ཁྲིམས་ཞིབ་པ་གཉིས་ཀྱི་གནས་བབ་དེ་ག་རེ་ཆགས་ཀྱི་རེད། གལ་སྲིད་ང་ཚོས་དེ་བཅའ་ཁྲིམས་བསྐྱར་བཅོས་བཏང་བ་ཡིན་ན་གནས་བབ་ག་རེ་ཆགས་ཀྱི་རེད། དེའི་ཐོག་ལ་ཡ་ཁ་ཆེ་འདི་ང་ཚོའི་གྲོས་ཚོགས་འདི་ནས་གསལ་པོ་བཟོ་དགོས་ཀྱི་རེད་བསམ་གྱི་འདུག་རེད་པ། འདི་གསལ་པོ་མ་བཟོས་པ་ལ་འདི་མར་ཕྱིན་པ་ཡིན་ན་ཨ་ནི་གནས་སྟངས་གཅིག་ཡང་ཁྱད་མཚར་པོ་ཞིག་ཆགས་ས་རེད་བསམ། འདི་གཅིག་རེད། ལྷག་དོན་དུ་དོན་ཚན་63པའི་གི་གསུམ་པའི་ནང་ལ་ཡ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཅིག་འཁྱུར་ལ་ཉེ་བ་དང་ཨ་ནི་ལས་ཚབ་ཀྱི་མདུན་ལ་ཡ་ཁྲིམས་ཞིབ་པ་ཆེ་བའི་གི་ཨ་ནི་དམ་འབུལ་བྱེད་ཆོག་ཚུལ་ཙམ་ཨ་ནི་ད་ལྟ་ཆོག་ཚུལ་ཙམ་ད་ལྟ་ཁྲིམས་ཞིབ་པ་ལས་ཚབ་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ཁྲིམས་ཞིབ་པ་གཞན་པ་ཅིག་ཡང་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ཡང་བཅའ་ཁྲིམས་གཞིར་བཟུང་རེད། དམངས་གཙོའི་འགྲོ་སྟངས་གཞིར་བཟུང་གི་ཨ་ནི་ཁོ་བསྒྱུར་བཅོས་བཏང་བ་ཡིན་ན་ཁོ་ང་རང་ཚོ་ཚང་མ་ནི་ཁོང་ཚོའི་རྩ་ནས་དམ་བཅའ་དམ་འབུལ་གྱི་ཁྲིམས་ཞིབ་པ་ཡོད་པ་དེ་ཚོའི་གི་རྒྱུད་ཀྱི་ཐོག་ནས་ང་ཚོ་མ་ཁྲིམས་ག་ས་སྤྱི་འཐུས་ཆགས་པ་དང་ཚོགས་གཙོ་ཆགས་པ་དང་སྲིད་སྐྱོང་ཆགས་པ་དང་བཀའ་བློན་ཆགས་པ་དང་ཚང་མ་ཆགས་བསྡད་རེད། ད་ཁོང་ཚོ་ད་ལྟ་ཡོད་བསྡད་པ་དེ་ཚོ་ལ་ཡང་ངོས་ལེན་མེད་པའི་རྣམ་པའི་བཟོ་འདྲ་ཅིག་དེ་འདྲ་ཞིག་ཆགས་པ་ཡིན་ན་ཏག་ཏག་ཁྲིམས་མཐུན་དང་ལུགས་མཐུན་དང་ཅིག་ཡ་རབས་དང་ག་འདྲ་ཞིག་ཆགས་དགོས་ན་བསམ། ང་འདི་དོགས་པ་ཡིན། བྱས་ཙང་འདི་གནས་བབ་དེ་ཚོ་ང་གཙང་མ་བཟོ་དགོས་འདུག་བསམ་གྱི་འདུག་གང་ལྟར་སྤྱིར་བཏང་ང་ཚོ་གྲོས་འཆར་ཡིན་ན་རེད། ཁྲིམས་འཆར་ཁྲིམས་སྒྲིག་ག་རེ་ཅིག་འདོན་མཁན་དེ་ལ་ཨ་ནི་ཅིག་དྲི་བ་དྲི་དགོས་ཡ་དང་འདི་གི་ལན་རྒྱག་དགོས་ཡ་འདྲ་ཅིག་ཡོད་རེད། ཡིན་ནའི་ད་ལྟ་འདི་ཁྲིམས་འཆར་ཀློག་མཁན་འདི་གིས་འདི་མ་ཀློག་མཁན་ནས་སྐད་ཆ་ཅིག་བཤད་སོང་། འདི་ཐོག་ལ་ཡང་དོགས་པ་ཅིག་བྱུང་སོང་། དེ་ཙང་འདི་དྲི་བ་དྲི་གི་ཡོད། དང་པོ་བརྗོད་པ་དང་པོ་ཡིག་ཐོག་རང་ལ་དྲི་བ་མ་དྲི་མཁན་ནས། གང་ཡིན་ཟེར་ན་ང་རྒྱུན་ལས་མེད་པའི་སྐབས་སུ་ལ་འདི་གཏན་འབེབས་བྱས་ཤག་འདི་འདྲ་ཡིན་ཙང་ཀློག་ཡིན་ལ། འདི་སྐད་ཆ་འདི་བཤད་དགོས་ཡ་གི་གནོན་ཤུགས་ཅིག་འོག་ནས་བཤད་པ་རེད་པས། ཡང་དེ་ལ་ངོས་ལེན་མེད་པ་བྱས་ནས་ཨ་ནི་ཡང་ཅིག་བཙན་པོ་དབང་ཡོད་བྱས་ནས་འཁྱེར་བཅུག་པ་རེད་པས། རྒྱུན་ལས་ཀྱིས་ཐག་གཅོད་གནང་བྱས། འདི་དང་པོ་གསལ་བཤད་བྱུང་ན་ཨ་ནི་ཡིག་ཐོག་རང་ཐོག་ལ་དྲི་བ་དྲི་དགོས་ཀྱི་ཡོད་ན་དྲི་གི་ཡིན། རྣམ་པ་ཚོ་ད་ལྟ་དམ་བཅའ་ཕུལ་ས་གི་ཐོག་ལ་དགོངས་པ་བཞེས་ཡིན་ས་རེད། ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་བཏང་དུས་ཙམ་པ་ལ། མ་འོངས་པ་གནས་སྟངས་འདི་འདྲའི་འདི་འདྲའི་འདི་འདྲའི་ཡོང་སྲིད་པ་རེད་ཟེར། ཁྲིམས་ཞིབ་པ་ཆེ་བ་མེད་ཚེ་ཟེར་གྱི་ད་དོན་ཚན་དམ་འབུལ་དང་འབྲེལ་བ་ཡོད་པའི་གི་དོན་ཚན་ཚང་མ་ནང་ལོགས་དེ་བཅུག་གནང་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ནས་དེ་གི་བསྐྱར་བཅོས་དེ་ན་གཟིགས་ཡོང་དུས་ཙམ་པ་ལ་ཁྲིམས་ཞིབ་པ་ཆེ་བ་མ་གཏོགས་མེད་པ་བཟོ་འདྲ་ཞིག་གོ་བསྡད་ཤག་ཁྲིམས་ཞིབ་པ་ཆེ་ཉུང་ཟེར་གི་རེད། མོ་ཊ་གདོང་ཐུག་བྱས་ཏེ་དཀའ་ངལ་ཡོང་སྲིད་པ་རེད། ལས་བཅར་མ་ཐུབ་པ་དེ་འདྲ་ཡོང་པའི་སྐབས་སུ་ལས་ཚབ་ཀྱི་དེ་རྩ་བ་ཉིད་འདི་དང་བཅུག་མི་འདུག་ད་ དེ་འདྲ་སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མེད་ཚེ། ཨ་ནི་ལས་ཚབ་གང་རུང་ཁོ་རང་ནི་གཞན་པ་གཉིས་ཡོད་རེད་པ། ཁོང་ཚོ་ཁྲིམས་ཞིབ་པ་ཆགས་བསྡད་རེད། དེ་ཚིག་གཅིག་ཀྱང་གོ་མི་འདུག་དེ་དོགས་འདྲི་ཡིན། དེ་རྣམ་པ་ཚོ་དགོངས་པ་ག་རེ་ལ་བཞེས་ཡོད་ན། དེ་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། དེ་ནས་གོང་ན་ཕྱག་སྦྲེལ་གཅིག་གིས་བཀའ་འདྲི་ཞུས་གནང་སོང་། བརྒྱུད་པ་དང་པོ་ན་བཅའ་ཁྲིམས་ཀྱི་དོན་ཚན་63པའི་ད་ལྟ་ང་རང་ཚོ་འདིར་བ་ནང་གསེས་གསུམ་པ་ཆགས་བསྡད་ཀྱི་འདུག་དེའི་ནང་ལ་ཨ་ནི་ལས་ཚབ་ཀྱི་བཅའ་ཁྲིམས་ཀྱི་གཏན་འབེབས་ཤིག་ལས་ཚབ་ལ་འོས་ཆོས་ཚང་མ་ཁོ་རང་ཚོ་ཆོས་ལ་ཉེ་བའི་གི་ཁྲིམས་ཞིབ་པ་ཆེ་དེ་ཨ་ནི་གསར་འདེམས་ཐོན་བྱུང་བའི་གི་ཁྲིམས་ཞིབ་པ་ཆེ་དམ་བཅའ་ཁྲིམས་ཞིབ་པ་ཆེ་དྲུང་ནས་དམ་བཅའ་ཕུལ་ཡ་དང་ལས་ཚབ་དྲུང་ནས་དམ་བཅའ་ཕུལ་ཡ་དེ་གསལ་པོ་ཡོད་རེད། དེ་ཐོག་ལ་མང་པ་ཨ་ནི་ངོས་འཛིན་དང་གདེང་འཇོག་ག་འདྲ་བྱ་གི་རེད་ཟེར་དོགས་འདྲི་ཡིན། ད་ལྟ་ངེད་ཀྱིས་བཀའ་འདྲི་ཞུ་ཡས་དེ་ལ་ཡ། ད་ལྟ་འདིའི་ནང་ལོགས་ལ་ཡ་གང་ལྟར་ཁྲིམས་ཞིབ་པ་ཆེ་བ་མེད་ཚེ་ཨེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མ་ཎི་བཀའ་འབུམ་བཅས་གསུངས་བཞག་གལ་སྲིད་དེ་འདྲས་ཞིག་ཞུ་དགོས་ཀྱི་ཡོད་པ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་འཚོ་བཞུགས་རེད། དེ་འདྲས་ཡིན་དུས་སྐབས་ཙམ་ལ་སྐབས་ལ་ཡ་ཨེ་ཅིག་ག་ཚོད་སྐྱབས་མགོན་རིན་པོ་ཆེ་མཆོག་ནས་སྐུ་པར་མདུན་ལ་ང་ཚོ་དམ་བཅའ་ཕུལ་ཆོག་ཡ་གི་བཀའ་འཁྲོལ་ཞུ་དགོས་རེད་མ་རེད། དེ་གཅིག་རེད། གཉིས་ལ། ད་ལྟ་ཡིག་ཆ་ཨང་19གཞིར་བཟུང་བྱས་ནས་གལ་སྲིད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཅིག་བྱུང་བ་ཡིན་ན། ད་ལྟའི་ཆ་ལ་ཡ་ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་མ་ཎི་ད་བཅའ་ཁྲིམས་ལ་ཞུ་གི་ཡིན་ན་འདྲ། མ་ཎི་བཀའ་འབུམ་ལ་ཞུ་གི་ཡིན་ན་འདྲ། ག་པར་ཞུ་གི་ཡིན་ན་གང་ལྟར་འདི་ཞུས་པ་ཡིན་ན། ངས་གལ་ཆེ་ཤོས་གཅིག་ག་རེ་མཐོང་གི་འདུག་ལབ་ཡིན་ན། ད་ལྟ་བར་དུ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལོ་རྒྱུས་ཀྱི་གང་ལྟར་རང་བཞིན་ལྡན་པ་ཅིག་ཆགས་བསྡད་ཡོད་རེད། ལོ་400མན་ཙམ་ཅིག་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་རྒྱུན་གྱིས་གནས་བསྡད་ཡོད་རེད། འདི་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་འདི་ཞུ་ཡ་ཡིན། ད་ལྟ་བཅའ་ཁྲིམས་འདི་བསྐྱར་བཅོས་འདི་ནང་ལ་དམ་འབུལ་དང་འབྲེལ་བའི་ཐོག་ལས་ང་ཚོ་གི་དམ་འབུལ་བྱེད་སྟངས་གཞན་ཞིག་གི་འདུག་ཚེ་ཆེས་མཐོའི་ཁྲིམས་ཞིབ་པ་མེད་ཚེ་ཟེར་འདི་གི་ཐོག་ནས་དམ་འབུལ་བྱེད་སྟངས་གཞན་འདི་ག་ཚོད་ང་ཚོ་འགྲོ་བ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་གི་ཨ་ནི་གནས་བབ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་མེད་ནི་དགོངས་པ་བཞེས་ཡིན་ན། གང་ཟག་སྐབས་རེ་ང་ཚོ་སོ་ཕུད་ནས་ཁ་ཡི་ན་ཚ་དྲག་པ་ཡིན་ན། ཡང་ཁ་ཀྱོག་འགྲོ་གས་ཀྱོག་ཀྱོག་ཆགས་དང་མི་ཆགས་ལ་དགོངས་པ་བཞེས་ཡོད་རེད། འོ་འདི་ཞུ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དམ་བཅའ་ཕུལ་ས་དེར་འགྱུར་བ་ཅིག་བཏང་ཡ་ནི་ཅིག་བཏང་ནི་གྲོན་དུ་བྱ་ད་ཅིག་ཅང་ཙེ་གོང་ས་ནས་ཅིག་བཏང་ཡ་གི་འདོད་པ་ནི་ཅིག་ཡོད་འདི་ཤི་ན་ད་ཡོད་བཏང་ཡ་འདོད་པ་ཡོད་ན་ཆེ་ཙམ་ཅིག་བཏང་བཞག་ན་ད་རྦད་དེ་ཁྲིམས་ཞིབ་པ་གི་མདུན་ལ་ཕུལ་མ་དགོས་ཅིག་ཡང་ན་ཁོ་རང་ཁ་ཚང་ཅིག་བྱས་ཡོད་རྒྱུ་ཅིག་བཟོ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་འདི་གཅིག་ཡིན་ལ་ཁ་མིན་ལ་ཁ་འདྲ་བོ་ཅིག་ལབ་ཕོད་ལ་མ་ཕོད་འདྲ་བོ་ཅིག་ལྷག་འདུག་ཤག་འདི་ནང་ལ། འདི་ཡིན་དུས་ཙམ་པ་ལ་ཡོད་ཚད་མེད་ཚད་ལབ་མ་དགོས་པ་བྱས་ནས་རྦད་དེ་མེད་པ་བྱས་ནས་ད་ཕན་ཆད་ནས་དམ་བཅའ་ཕུལ་ས་འདི་འདྲ་ཅིག་འདི་ལ་ཕུལ་གི་ཡིན་ལབ་བྱས་ན་ག་རེ་ཆགས་ཀྱི་རེད་ཟེར་བ་འདི་དྲི་བ་ཞུ་ཡིན།